ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2019ལོ་ཟླ་བ་6པའི་ཚེས་10རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ཁ་སང་ནས་བཟུང་འགོ་བརྩམས་ཏེ་ཧོང་ཀོང་གི་ནང་དུ་མི་མང་ས་ཡ་གཅིག་ལྷག་གིས་ཉེས་ཅན་རྩིས་སྤྲོད་ཀྱི་ཁྲིམས་འཆར་གསར་བ་དེ་ལ་ངོ་རྒོལ་བྱས་ཏེ། མདང་དགོང་མཚན་ལ་ངོ་རྒོལ་བ་རྣམས་ཁྲིམས་བཟོ་ལྷན་ཁང་ནང་དུ་འཛུལ་ཐབས་བྱས་ཡོད་ཀྱང་། ཉེན་རྟོག་པ་དང་གདོང་ཐུག་ཤོར་ཡོད་པའི་གནས་ཚུལ་ཐོན་འདུག། ཉེས་ཅན་རྩིས་སྤྲོད་ཀྱི་ཁྲིམས་འཆར་འདི་གཏན་འབེབས་བྱས་པ་ཡིན་ན། ཧོང་ཀོང་གི་ཉེས་ཅན་པ་རྣམས་རྒྱ་ནག་གཞུང་ལ་རྩིས་སྤྲོད་བྱེད་དགོས་ཀྱིན་ཡོད་པས། མི་མང་གིས་དེ་ནི་ཧོང་ཀོང་གི་ཁྲིམས་སྒོ་རང་སྐྱོང་ཡོང་མི་ཐུབ་པའི་ཉེན་ཁ་ཡོད་པར་མཐོང་ནས། མི་མང་གིས་ངོ་རྒོལ་བྱས་འདུག། ངོ་རྒོལ་བ་རྣམས་ཀྱིས་འགྲེལ་བརྗོད་བྱས་པ་ཡིན་ན། ཁྲིམས་འདིས་རྒྱ་ནག་གཞུང་གིས་ཧོང་ཀོང་གི་ཆབ་སྲིད་ཀྱི་ལྟ་བ་མི་མཐུན་པ་རྣམས་འཛིན་བཟུང་བྱེད་ཆོག་པར་བཟོ་བཞིན་ཡོད་པས། ང་ཚོས་ཧོང་ཀོང་གི་ཁྲིམས་ལུགས་ཙམ་མ་ཡིན་པར། དམིགས་བསལ་ས་ཁུལ་གྱི་རང་དབང་ཡོངས་རྫོགས་ལ་དབང་སྒྱུར་བྱ་རྒྱུ་ཡིན་པའི་བློ་འཚབ་སྐྱེ་བཞིན་ཡོད་ཅེས་བཤད་འདུག། ཧོང་ཀོང་ས་གནས་གཞུང་གིས་བཤད་པ་ཡིན་ན། ཁྲིམས་གསར་བ་འདིས་ཧོང་ཀོང་དུ་ཡོད་པའི་ཉེས་ཅན་པ། དཔེར་ན། བཙན་གཡེམ་པ་དང་ལག་དམར་བ་དེ་འདྲ་མ་གཏོགས། ཆབ་སྲིད་དང་ཆོས་ལུགས་ཀྱི་ལྟ་བ་མི་མཐུན་མཁན་ཚོ་ཁྲིམས་འདིའི་འོག་ཏུ་ཚུད་ཀྱིན་ཡོད་པ་མ་རེད་ཅེས་བཤད་ཡོད་ཀྱང་། ཧོང་ཀོང་གི་མི་མང་ས་ཡ་གཅིག་དང་འབུམ་གསུམ་ལྷག་གིས་གཞུང་ལ་ཡིད་ཆེས་མ་བྱས་པར་ངོ་རྒོལ་བྱས་འདུག། གཟའ་སྤེན་པའི་ཉིན་ཝེ་ནེ་ཛུ་ཝེ་ལ་སྲིད་འཛིན་མི་རྡོ་རོ་ཡིས་ས་མཚམས་སྒོ་འབྱེད་བྱས་པའི་རྗེས་སུ། མི་མང་སྟོང་ཕྲག་མང་པོ་ཁོ་ལོམ་བི་ཡ་རྒྱལ་ཁབ་ཏུ་སོང་ནས་སྨན་དང་ཟ་མ་ཉོ་རུ་བཅུག་འདུག། འདས་པའི་ཟླ་བ་བཞིའི་རིང་ལ་ཝེ་ནེ་ཛུ་ཝེ་ལ་རྒྱལ་ཁབ་ཏུ་ཆབ་སྲིད་ཀྱི་ཟིང་ཆ་ཆེན་པོ་ལངས་ནས། ས་མཚམས་དེ་སྒོ་བརྒྱབ་སྟེ། མི་མང་རྣམས་ལ་ཟ་མ་དང་སྨན་སོགས་མེད་པར་དཀའ་ངལ་ཆེན་པོ་འཕྲད་ཡོད་པ་རེད། སྔོན་ཆད་སྲིད་འཛིན་མི་རྡོ་རོ་ཡིས་ཁོའི་རྒྱལ་ཁབ་ནང་དུ་དཀའ་ངལ་དེ་དག་ཡོད་པ་ཁས་ལེན་བྱས་མེད་ཀྱང་། ད་རེས་ས་མཚམས་སྒོ་འབྱེད་བྱེད་སྐབས་མི་མང་རྣམས་ཟམ་པ་བརྒལ་ཏེ་སོང་ནས། རྒྱུན་ལྡན་གྱི་ཟ་མ་འབྲས་དང་སྒོ་ང་སོགས་ཉོ་རུ་ཕྱིན་འདུག། འགྲོ་ས་དེ་ཡང་ཟམ་པ་གཅིག་པོ་མ་ཡིན་པར། ས་མཚམས་ཀྱི་ཆུ་བོ་བརྒལ་ནས་ཟས་དང་སྨན་ཉོ་རུ་འགྲོ་བར་སྟོང་ཕྲག་མང་པོ་བྱུང་ཡོད་པ་རེད། ཡིད་སྐྱོ་བའི་གནས་ཚུལ་ཞིག་ལ། བཀའ་ཟུར་མདོ་སྔགས་བསྟན་འཛིན་ཨ་རི་ནས་འདས་གྲོངས་སུ་གྱུར་ཡོད་པ་དང་། རྡ་རམ་ས་ལར་གཞུང་འབྲེལ་མཆོད་འབུལ་དང་མྱ་ངན་བྱས་ཡོད་པའི་གནས་ཚུལ་ཐོན་འདུག། བཀའ་ཟུར་མདོ་སྔགས་བསྟན་འཛིན་དམ་པ་དེ་ཉིད་གཟའ་ལྷག་པའི་ཉིན་ཨ་རིའི་མེ་ཌི་སོན་གྲོང་ཁྱེར་དུ་སྐུ་ཚེ་འཕེན་པ་རྫོགས་འདུག། བཀའ་ཟུར་མདོ་སྔགས་བསྟན་འཛིན་ནི་སྤྱི་ལོ་1940ཐམ་པ་ལོར་ལྷ་སར་སྐུ་འཁྲུངས་ཤིང་། དགུང་ལོ་8ནས་དམག་སྒར་དུ་བོད་ཡིག་དང་རྩིས་ལ་སློབ་སྦྱོང་གནང་འདུག། དགུང་ལོ་21གི་སྟེང་དམག་སྦྱོང་ཆ་ཚང་གནང་གྲུབ་པའི་རྗེས་སུ་སྐུ་སྲུང་བའི་ནང་ལ་ཞུགས་འདུག། རྗེས་སུ་གོང་ས་མཆོག་གིས་སྐུ་སྲུང་བ་གནང་སྟེ་བཙན་བྱོལ་དུ་འབྱོར་རྗེས། རིམ་པས་དགེ་རྒན་དང་རྩིས་ཞིབ་འགན་འཛིན། བདེ་སྲུང་བཀའ་བློན་སོགས་གནང་ནས། མི་ཚེ་གང་བོར་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ཆེད་དུ་སྲི་ཞུ་བསྒྲུབས་ཡོད་པ་རེད། དེ་རིང་གཟའ་ཟླ་བར་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་གཙོས་པའི་སྲི་ཞུ་བ་རྣམས་ཀྱིས་མཆོད་འབུལ་སྨོན་ལམ་ཚོགས་འདུག། དེ་རིང་ཤེལ་དཀར་ཆོས་སྡེ་དང་འབྲེལ་ཡོད་དགོན་སྡེ་ཁག་དང་ལྔ་ཞབས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གིས་རྡོ་རྗེ་གདན་གྱི་བརྟན་བཞུགས་ཕུལ་སྐབས་ཀྱི་རྩིས་ཁྲ་དང་སྟོན་པའི་སྐུ་བརྙན་175གོང་ས་མཆོག་ལ་ཕུལ་འདུག། གོང་ས་མཆོག་གིས་དགོན་པ་ཆེ་ཆུང་ལ་མ་ལྟོས་པར་སློབ་གཉེར་གནང་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་སྩལ་འདུག། དཔེ་ཆ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་རྒྱལ་སྤྱིའི་ཕྱི་མི་གནས་སྤོར་བའི་རིག་གཞུང་འགྲེམས་སྟོན་བྱས་ཡོད་པ་དང་། དེར་ས་གནས་བོད་མི་རྣམས་མཉམ་ཞུགས་བྱས་ཡོད་པའི་སྐོར་ལ། ང་ཚོའི་ས་གནས་གསར་འགོད་པ་ངག་དབང་བསྟན་འཛིན་གྱིས་གནས་ཚུལ་ངོ་སྤྲོད་གནང་གི་རེད། རྒྱལ་སྤྱིའི་ཕྱི་མི་གནས་སྤོས་ཀྱི་རིག་གཞུང་འགྲེམས་སྤེལ་རུ་སྒྲིག་ཁྲོམ་སྐོར་འདི་ལོ་ལྟར་རེ་བཞིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་མན་ཧ་ཊན་ཁྲོམ་གཞུང་ཐོག་ཕྱི་ཟླ་6པའི་ནང་ལ་སྲུང་བརྩི་ཞུ་གི་ཡོད་པ་དང་། ད་ལྟ་ངའི་རྒྱབ་ཏུ་ཡོད་བསྡད་པ་འདི་རིག་གཞུང་འགྲེམས་སྤེལ་རུ་སྒྲིག་ཁྲོམ་སྐོར་ཐེངས་34པ་དེ་རེད། ཨ་མི་རི་ཀ་དང་ཝིཏ་ནམ། ཨལ་བེ་ནི་ཡ། བོད་བཅས་རྒྱལ་ཁབ་བཞི་ལྷག་གི་འཐུས་མི་བརྒྱ་ཕྲག་ལྷག་མཉམ་ཞུགས་ཀྱིས་རང་རང་སོ་སོའི་མི་རིགས་ཀྱི་ཁྱད་ཆོས་ལྡན་པའི་ཆས་གོས་དང་བཅས་རིག་གཞུང་འཁྲབ་སྟོན་གྱི་རུ་སྒྲིག་ཁྲོམ་སྐོར་བྱེད་བཞིན་ཡོད་པ་དང་། ས་གནས་ནིའུ་ཡོག་དང་ནིའུ་ཇར་སིའི་བོད་ཀྱི་བུད་མེད་ལྷན་ཚོགས་ནས་ལོ་ལྟར་རུ་སྒྲིག་དེའི་ནང་འཛུལ་ཞུགས་གནང་གི་ཡོད་པ་བཞིན། ད་ཐེངས་སླར་ཡང་ཁོང་རྣམས་ཀྱི་གོ་སྒྲིག་འོག་ས་གནས་ལ་གནས་སྡོད་བོད་པའི་སྐྱིད་སྡུག་དང་མི་མང་རྣམས་ནས་བོད་ཆོལ་ཁ་གསུམ་གྱི་ཁྱད་ཆོས་ལྡན་པའི་ཆས་གོས་དང་གླུ་གར། དེ་བཞིན་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་བསྣམས་ནས་བོད་མི་རིགས་ཀྱི་རྣམ་པ་དེ་འཛམ་གླིང་ས་ཕྱོགས་གང་ས་ནས་སླེབས་པའི་ཡུལ་སྐོར་བ་ཚོའི་རྨི་ལམ་དུ་མཚོན་པ་བྱས་ཡོད། སྐུ་ཞབས་ཨེཌ་ཝར་ཌ་མཆོག་ནི་ཕྱི་མི་གནས་སྤོས་ཐེབས་རྩ་ཁང་གི་འགན་འཛིན་ཡིན་པ་དང་། ཕྱི་ལོ་1973ལོར་ཁོང་གིས་ཐེབས་རྩ་ཁང་དེ་གསར་འཛུགས་ཞུས་གནང་འདུག། ས་གནས་ནིའུ་ཡོག་ནིའུ་ཇར་སི་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ཨ་ནི་འདུག་སེ་ནས་མཉམ་ཞུགས་བྱས་ཡོད་རེད། དེ་ཨ་ནི་དེ་བྱེད་དགོས་པའི་རྒྱུ་མཚན་དེ་བ་དེ་ད་ང་རང་ཚོ་བོད་པའི་གི་སྐད་ཡིག་དང་ཨ་ནི་རིག་གཞུང་དང་ཨ་ནི་ང་རང་ཚོ་ག་རེ་ཟེར་བ་ད་ཆོས་དང་ག་རེ་ཟེར་བ་བཟང་པོ་ཡོད་པ་དེ་འདུག་སེ་ནས་འགྲེམས་སྤེལ་བྱེད་ཡ་དང་ཆབས་ཅིག་ང་ཚོ་ལོ་རྟག་པར་བཞག་ནས་འདུག་སེ་ནས་སྐུ་མདུན་ཁོང་སྐུ་པར་དང་འདུག་སེ་ནས་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཨ་ནི་ག་ས་ལས་སྒོ་བྱས་འདུག་སེ་ནས་ང་ཚོ་གྲ་སྒྲིག་ཞུས་དང་ཞུ་བཞིན་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།